ཨ་ནི་དཔེ་མ་སྲིད་སྐྱིད་པོ་ཞེ་དྲག་འདུག་རྣམ་པ་ཚོ་རྗེས་མ་ཡིན་ན་འདིར་ཕེབས་ཤོག་ཨ། ཡ། དཔེ་མ་སྲིད་ད་ཨ་ནི་སྤྱིར་བཏང་ཕྱི་རྒྱལ་ཁག་ནས་ཡོང་མཁན་ཡོད་པ་ན་ས་ཆ་འདི་འདྲའི་ དེ་རེད་བྱས་ད་ཞིབ་ཅིག་ས་ཆ་དཔེ་སྐྱིད་པོ་རེད་ས་མེད། ཨ་ནི་དེ་སུ་ ཡ་ཡ། ད་དུ་སྟོང་ཡིན་གི། Wow. Scene ཉོ་པར་ཤོ་བའི། ཡ། དེར་དེ་སིན་དེ། ཁེ། ཨ་ཚོ་མི་ནས་ལས་རེད་བ་ནས། ཨོཕ་རོཌ་ཁེ་ལང་ག་རེད། ཁེ། དེ་ན་དེ། ཞིབ་ཅིག་གི། ཕ་ལེག་དེ་ཁོ་བས། ཞིབ་ཅིག་གི་ཕ་ལེག་इधर है अभी। इधर। वाह, अभी हम लोग टिहरी तक पहुंच गया अभी। देखो, अभी इसका नज़ारा देखो अभी, नज़ारा। ओके। पहुंच गया। देखो अभी। ཡ་ད་དེ་བར་དུ་སླེབས་སོང་། དེར་ད་དེ། नज़ारा देखो अभी। अभी हम लोग वहाँ से आए, देखो अभी टिहरी। ओके। झंडा, वाह, थोड़ा पहुंच गया झंडा तो देखो। इधर देखो अभी झंडा, अभी इसका नज़ारा देखो अभी। अभी हम लोग टिहरी तो पहुंच गया भाई। मोटर बंद है। वाह, इसलिए बोलते हैं नज़ारा। वाह। आय, ऐसा होता है नज़ारा देखो। वाह, इसलिए बोलते हैं जन्नत। देखो अबे, व्यू देखो अबे। वाह, ऐसे है जन्नत। पहाड़ी का नीचे देखो। वाह, जन्नत है, जन्नत, जन्नत। वाह। चलो, चलो। དེ་རེད་ད་དེ་གནམ་གཤིས་དང་ད་ནི་སྐྱིད་པོ་ས་ཆ་བསིལ་པོ། དེ་རེད་ད་जन्नत देखो अबे। वाह। जन्नत में पहुंच गया, जन्नत देखो अबे। वाह। ओए। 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 དེ་ད་དེ་देखो अबे। और पहाड़ है, पहाड़, पहाड़ देखो। वाह। देखो चिड़िया का आवाज। ओके। ओके। अभी 360. ओके। དེར་ད་དེ་སིན་དེ་ད་ད་ཉོ་པར་དེ་སིན། ཝ། चलो चलो 360. ओके। དེར་ད་ད་སིན་ད། इसको बोलते हैं जन्नत। देखो अभी। वाह। གོ་ནི་ག་ས་ས་ཆ་དེ་མེད་ལ། དེ། ག་བི་བེ་ཊ། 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 ག་བི་བེ་ཊ་ཧེ། ག་བི་བེ་ཊ། ཨོ་ཁེ། ག་བི་བེ་ཊ། ད་དེ་ཡས་ད་ད་བྱས་བཏང་རོགས། ཨོ་ཁེ། ཨོ་དོ་སྟེ། ཨོ་དོ་སྟེ། ཨོ་ཁེ། དེ་རོ་ད་ད་ཨོ་ཁེ། སུ་པར་ཌུ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ད་རེས་ང་ཚོ་ངེད་ཀྱི་སྙིང་སྡུག་དེ་ད་རེས་ངེད་ཀྱི་ང་ཚོ་དེ་ས་ཆ་དེ་སླེབས་དུས་གའུ་རི་བེ་ཊ། གའུ་རི་བེ་ཊ་སླེབས་ཡོད་རེད་བ། ད་དེ་རེས་ང་ཚོ་དེ་ང་ཚོ་མི་ནས་སྦེལ་ཀུ་པེ་ནས་བརྩིས་པ་ན་ཀི་ལོ་མི་ཊར་གསུམ་སོང་རེད། 35 kilometers། ད་དེ་ནས་སུད་སི་པང་འདུག་ང་ཚོ་གི་ དེ་སོ་མར་པེཊ། སོ་མར་པེཊ། སོ་མར་པེཊ་གི་སུས་སྤང་ནས་ཀི་ལོ་མི་ཊར་25ཡོད་རེད། 25 kilometers. ཨོ་ཁེ། ཨོ་དེ་ལས་ད་དེ་ད་ཆ་ང་ཚོ་དེ་སླེབས་སོང་ཨ། ཚང་མ་དེ་སླེབས་ཡ་མ་བྱས་ས་ཆ་ཚོ་ཕོ་རུ་ལོ་ཀེ་ཤན་ཁག་གསུམ་བཟོས་རེད་ཕ་གི། ད་ཅི་ངེད་ཀྱི་འདི་ནང་ལ་ངའི་སྙིང་ཐུང་ནང་བླུགས་བཞག་ཡོད་རེད་བ། ཚང་མ་ལགས་སོ། ཨ་ནི་འདི་ཡག་པོ་གཟིགས་རོགས་བྱེད། ངས་ད་རེས་དགོང་དག་འདི་ངེད་ཀྱི་སྙིང་ཐུང་འདི་ངའི་བི་ལོག་འདི་ད་རེས་དགོང་དག་བླུགས་ཡ་ཡིན། ཨོ་ཁེ། ད་རེས་གནམ་གཤིས་ག་འདྲ་འདུག་དཔེ་མེ་སེ་ཇི། དེ་རིང་ད་གནམ་གཤིས་དཔེ་སྐྱིད་པོ་ཞིག་དེ་རེད། ཚ་བ་མི་འདུག་གར་གུ་མི་འདུག་ཨ། དེ་གནམ་གཤིས་དེ་དཔེ་སྐྱིད་པོ་ཞིག་ཨ། དེ་རིང་ཡང་ལ་ད་ཊུ་རི་སི་མང་སླེབས་ད། དེ་རིང་ལ་སི་ཊའིམ་ང་ཚོ་སླེབས་དུས་ཊུ་རི་སི་དེ་ག་མི་འདུག་རེད། ད་རེས་དེ་རིང་ཨུ་ག་དི་ཁོང་ཚོའི་དུས་ཆེན་ཡིན་གྱི་ར། ར་ཨུ་གོ་རུ་བ་ཏི་ལ་ གོར་མེན་དེ་པུ་ར་ཆུ་ཊི་སློབ་གྲྭ་ཆུ་ཊི་དང་གོར་མེན་ཆུ་ཊི་ཡིན་གྱི་ར། ཨ་ནི་པུ་ར་ཁ་མེད་སླེབས་ད་དེ་ལ་ཊུ་རི་སི་མི་ཚོ་པུ་ར། ས་ཆ་དང་པོ་ལྟ་ནི་ག་ད་ཆོས་འདི་ཚོ་ཊུ་རི་སི་མི་ཚོ་པུ་ར། རེད། ཁོང་ཚོ་ཊུ་རི་སི་ཚོ་ད་ལྟ་དེ་ག་ཡིན་ཟེར་ན་ཁོང་ཚོ་དེ་སླེབས་པ་དང་པོར་འདུག་བ། ད་ང་ད་དེ་ཅབ་དེ་ང་ད་དེ་ཅབ་དེ་གཉིས་སླེབས་ས་རང་ཉིད། ཨོ་ཁེ། ད་དེ་ལྷུང་ད་ག་འདྲ་ལྷུང་ཨ་མ། ཉོ་པར་ཤ། ལྷུང་ཉོ་པར་ཤ་བའི། ཇ་ནད་ལ་ནོ་ཐིར་ད་ཧོ་ནེ། སེ་ཀེན་ཇ་ནད་རེད་ད། ཕརསཊ་ཇ་ནད་ཕེ་ཀ་ཤི་མིར། ཇ་མི་ཀ་ཤི་མིར། ཨོ་ཁེ་སི་རི་ན་གར། ཨ་བའི་སེ་ཀེན་ཨི་དར་ཧེ་ཨ་བའི་དེ་ཁོ། རླུང་པོ་དེ་སྐྱིད་པོ་རེད། གའུ་རེ། བེ་ཊར། ཨོ་ཁེ། Next time viewers ཚོ་ཤོག་དེ་ལ་ས་ཆ་སྐྱིད་པོ་བཏང་ང་དེ་ལ། ཨོ་དེ་ལ་དེ་འདྲའི་སྐྱིད་པོ་འདུག་ད་ས་ཆ་ཧོ་ནེ་ཁོ་ར་ཨེཌ་ཝེན་ཅར་ལ་ནོ་ཐིར་ད་ས་ཆ་ཧོ་ནེ། ཐ་མ་ཅིག་ལི་ར། ཏ་ཡི་ར་ནི་བིའུ་ག་ད་ཆོད་རེད། རེད་ད་དེ་ག་ཡི། བར་བར་ཨ་ནི་ག་མན་དོ་ད་ཕེ་རེད་ད། ཨོ་ག་ཡི་ཟེར་ད་དེ། དེ་གི་ས་ཆ་འབྱོར་བ། ལམ་ཁ་དེ་དེ་ཟེར་དེ་ལི་གི་ད་ཨོཕ་རོཌ་ལམ་ཁ་ལི་གི་ད། ཚང་མ། ཨོ་ཁེ། ཨོཕ་རོཌ་ལམ་ཁ་ལི། ཨོཕ་རོཌ་ལམ་ཁ། ཨོཕ་རོཌ་ལི་རེད། ཨོ་ཚང་མ་ཨོ་དེ་འདྲ་ལི་གི་རེད། ཨོ་ཁེ། དེ། ཨ་ནི་འདུག་ཆུ་སྟོན་འོ་ར་འོ་དོ་རེད། 360། ཨོ་ཁེ། དེ་དེ་དེ་དེ། ཨོ་དེ་ད་སིན་དེ་ད་ད། སིན་དེ་དེ། དེ་ག་འདྲའི་སྐྱིད་མདོག་གོ་དེ་རེད་དེ་ཚང་མ། नीचे गया तो मर गया। वही तो है। तेरे वहाँ चिक साला था रो, अरे। लाश नहीं मिलेगा। ओ, ये सा मारता वही। ओके। དེ་རེད་ཤག་དེ་ད་ད། སུ་སེན་དེ་རེད་དེ་ལ། སེན་དེ་འདྲ་རེད་ཆེ་ད་ཉོམ་པ་རེད་སེན། ཨོ་ཁེ། ལགས་སོ། ཨ་ནི་ད་ད་རིང་ངེད་ཀྱི་སྙིང་ཐུང་དེ་ངེད་ཀྱི་ད་རེས་ད་ག་ར་ཙམ་ཞིག་གི་དེ་ས་ཆ་དེ་འོ་ཚོ་དེ་ཁྱིའུ་ཞུ་ལེ་དེ་ས་ཆ། ཨོ་ཁེ། ས་ཆ་དེ་རེད་དེ། དེ་མཐོང་གི་འདུག་དེ་ས་ཆ་ག་འདྲས་འདུག་དེ་ས་ཆ་དེ། ཧི་མ་ཅལ་དང་གཅིག་པར་པ་རི་ལ་ཀ་ཨོ་ཁེ། नीचे नीचे देख। ངེད་ཀྱི་ཝལ་གཅིག་སྟོན་དགོས་རེད་བ་རང་ཚོ། ས་ཆ་ཝལ། ཨོ་ཁེ་ཨོ་ཁེ། ཧ་ལོ། ཧ་ལོ། तुमने किसी से प्यार किया? तूने कभी किसी से प्यार किया? प्यार किया। कभी किसी को दिल दिया? प्यार किया। क्या दिया? दिल दिया। दिल कैसे दिया? और दिल सबने दिया। दिल और और मेरे उम्र के और दीवानो, मेरे उम्र के नौजवानो। ད་དེ་རིང་དེ་ཊི་བེ་ཊན་རའི་ཌར་སི་དེ་སླེབས་ཤག་དེ་ག་བི་བེ་ཊ་ལ་སླེབས་ནི། ཨ་ནི་དེ་བོད་པ་ཞིག་ཨིན་ཊར་བིའུ་སྤྲད་དགོས་ས་དེ་ཅིག་ལས་སྐད་ཆ་ལས་ཡོད་ས། ཨ་ནི་ Tibetan Riders, you have something to say? ད་ད་རིང་ང་དེ་སླེབས་དུས་ང་ཚོ་གའུ་རི་ ག་བི་བེ་ཊ། གའུ་རི་བེ་ཊ་དེ་སླེབས་དུས་ད་རིང་ང་ཊི་བེ་ཊན་རའི་ཌར་སི། ད་ད་རིང་ངེད་ཀྱི་སྙིང་སྟོབས་དེ་ངེད་ཀྱི་ད་ག་ར་བཟོས་ཕྱིན་རོ། ཨ་ནི་མི་མང་རྣམ་པ་ཚོ་ད་སིན་ཅིག་ལྟ་དུ་རོ། དུ་ཕྱིན་ནོ། དེ་འདྲའི་པི་ལེ་སི་དཔེ་ཡག་པོ་རེད། ཨ་ནི་སུ་ཡིན་ནས་ཕེབས་ཤོག་འོ་ནས། དེ་འདྲའི་སིན་ཡག་པོ་དེ་བྱ་ན་ཐུག་ནས། དེ་ངས་ད་རིང་ངེད་ཀྱི་ང་གོ་འགྲོ་ནས་ད་ངེད་ཀྱི་ད་ལྟ་བར་དུ། ངེད་ཀྱི་བོད་པའི་དྲིལ་བསྒྲགས་བྱས་ནས་ངེད་ད་ལྟ་བར་དུ་ངས་སྐོར་ར་མང་པོ་ཞིག་ངས་རྒྱག་མྱོང་བ་ད་ལྟ་བར་དུ། ངེད་ཀྱི་ད་ལྟ་བར་དུ་ཇོ་ལགས་པོ་ལ་ངེད་ཀྱི་ང་ཚོ་བོད་པའི་རྒྱལ་དར་བྱས། ཨ་ནི་རྒྱ་གར་གྱི་རྒྱལ་དར་ངས་འཁྱེར་གྱི་བ་རེད། ད་ལྟ་བར་དུ་ངེད་ཀྱི་ཇོ་ལགས་པོ་ལ་འོ་རེད་འདས་ད་དེ་དེ་ངེད་ཀྱི་དེ་རྒྱལ་དར་ཞིག་འདུག་བ། དེ་སེན་དེ་ང་རང་གི་ཊི་བེ་ཊན་རའི་ཌར་བྲིས་ང་རང་སེན་ཡོད་དེ་ཉི་མ་ད་དེ་རྒྱལ་དར་དེ་གི་ལ་དྭགས་ལ་བརྒྱབ་དེ་བཞི་སླེབས་ཚར་ད། ཨོ་ཁེ། དེ། དེ་རེད་ད་དེ། ད་རླུང་ག་འདྲ་དེ་ད་ད། ཝའོ་ཉོ་པ་རེད་རླུང་དེ། དེ་རེད་ད་ང་ཚོ་པི་ལེ་སི་དེ། ད་དེ་ལ་འོང་དོ། ད་ང་ཅབ་དེ་གཉིས་པ་རེད། ད་གཉིས་རོགས་པ་གཉིས། ཨོ་ཁེ། དེ་འདྲ་རེད་སིན་དེ་ད་ད། དེ་ད་ལེགས། ཨོ་ཁེ། ཨ་ནི་ཚང་མ་ལྕགས་པོ་བྱེད། ལགས་སོ། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་རྒྱབ་སྐྱོར་གནང་བ་དེ་སྙིང་ཐག་པ་ནས་ཡང་ཐུགས་རྗེ་ཆེ། ད་དུང་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། Tibetan Riders. ཨོ་ཁེ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། जय हिंद, जय भारत, जय Tibetan. ཨོ་ཁེ། ཕེབས་ག་ལོ། བོད་རྒྱལ་ལོ། ཕེབས་ག་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཁེ། ཉོ་པ་རེད་ཆེ་ད་དེ་དེ་རེད་ཆེ་དེ། ཝ། དེ་ར་བ་ད་དེ་ཤིབ་ཅིག་གི་དེ་རྒྱལ་དར་ད་དེ་ལས་དེ། ཨོ་ཁེ། ཁེ། བོད་རྒྱལ་ལོ། བོད་རྒྱལ་ལོ། ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས་ད། ལགས་སོ། ओके। कितना चाहिए? तीन। तीन चाहिए? Okay. Like share करो, ठीक है? हाँ भाई। ओके, फॉलो करो। ये वाला। Thank you. जय भोलेनाथ की जय। जय। जय भोलेनाथ की। ཝའོ། དེ་རེད་ད་ང་ཚོ་དེ། ཨོ་དེ་ལྷ་ཁང་དེ་ལས་སོ། ཨོ་ཁེ། དེ་རེད་ང་ཚོ་ཤིབ་ཅིག་གི། ཨ་བི་360། ཨོ་ཁེ། དེར་ད་དེ་སིན་དེ་ད་ད་ཉོ་པར་དེ་སིན། ཝའོ། ཨ་ཅ་རོ་ད་རོ་360། ཨོ་ཁེ། དེར་ད་ད་སིན་ད། इसमें बोलते हैं जन्नत। What? ཨ་དེ། ག་བི་བེ་ཊ། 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 ག་བི་བེ་ཊ་ཧེ། ག་བི་བེ་ཊ། ཨོ་ཁེ། ག་བི་བེ་ཊ། ད་དེ་ཡོད་ད་ད་པ་སེ་བྱས་བཏང་རོགས། ཨོ་ཁེ། ཨོ་དོ་སེ། ཨོ་དོ་སེ། ཨོ་ཁེ། དེ་རོ་ད་ད་ཨོ་ཁེ། སུ་པར་ཌུ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ད་ད་རེས་ང་ཚོ་ངེད་ཀྱི་སྙིང་སྟོབས་དེ་ད་རེས་ངེད་ཀྱི་ང་ཚོ་དེ་ས་ཆ་དེ་སླེབས་དུས་གའུ་རི་བེ་ཊ། གའུ་རི་བེ་ཊ་སླེབས་ཡོད་རེད་བ། ད་ད་རེས་ང་ཚོ་དེ་ང་ཚོ་མི་ནས་སྦེལ་ཀོབ་ནས་བརྩིས་པ་ན་ཀི་ལོ་མི་ཊར་30་སོང་རེད། 35 kilometers། ད་འདི་ནས་སུས་སྤང་འདུག་ང་ཚོ་གི་དེ་སོ་མར་པེཊ། སོ་མར་པེཊ། སོ་མར་པེཊ་གི་སུས་སྤང་ནས་ཀི་ལོ་མི་ཊར་25་ཡོད་རེད། 25 kilometers. ཨོ་ཁེ། ཨོ་དེ་ལས་ད་དེ་ད་ཆ་ང་ཚོ་དེ་སླེབས་སོང་། ཚང་མ་དེ་སླེབས་ཡ་མ་བྱས་ས་ཆ་ཚོ་ཕོ་རུ་ལོ་ཀེ་ཤན་ཁག་གསུམ་བཟོས་རེད་ཕ་གི། ད་ཆ་ངེད་ཀྱི་འདི་ནང་ལ་ངའི་སྙིང་སྟོབས་ནང་བླུགས་བཞག་ཡོད་རེད་བ། ཚང་མ་ལགས་སོ། ཨ་ནི་འདི་ཡག་པོ་གཟིགས་རོགས་བྱེད། ངས་ད་རེས་དགོང་དག་འདི་ངེད་ཀྱི་སྙིང་སྟོབས་འདི་ངའི་བི་ལོག་འདི་ད་རེས་དགོང་དག་བླུགས་ཡ་ཡིན། ཨོ་ཁེ། ད་རེས་གནམ་གཤིས་ག་འདྲ་འདུག་མེ་སེ་ཇི། དེ་རིང་ད་གནམ་གཤིས་དཔེ་སྐྱིད་པོ་ཞིག་དེ་རེད། ཚ་བ་མི་འདུག་ག་རུ་མི་འདུག་དེ་གནམ་གཤིས་དེ་དཔེ་སྐྱིད་པོ་ཞིག་དེ་རིང་ཡང་ལ་ད་ཊུ་རིསི་མང་སླེབས་ད། དེ་རིང་ལ་སི་ཊའིམ་ང་ཚོ་སླེབས་དུས་ཊུ་རིསི་དེ་ག་མི་འདུག་རེད། ད་རེས་དེ་རིང་ཨུ་ག་དེ་ཁོང་ཚོའི་དུས་ཆེན་ཡིན་གྱི་ར། ར་ཨུ་ག་རུ་བ་ཏི་ལ་གོ་མེན་ཊི་དེ་པུ་ར་ཆུ་ཊི། སློབ་གྲྭ་ཆུ་ཊི་དང་གོ་མེན་ཊི་ཆུ་ཊི་ཡིན་གྱི་ར། ཨ་ནི་པུ་ར་ཁ་མེད་སླེབས་ད། དེ་ལ་ཊུ་རིསི་མི་དེ་ཚོ་པུ་ར་ས་ཆ་དང་པོ་ལྟ་ནི་ག་ད་ཆོས་དེ་ཚོ་ཊུ་རིསི་མི་དེ་ཚོ་པུ་ར། རེད། ཁོང་ཚོ་ཊུ་རིསི་ཚོ་ད་ལྟ་དེ་ག་ཡིན་ཟེར་ན་ཁོང་ཚོ་དེ་སླེབས་པ་དང་པོ་རེད་འདུག་བ། ད་ང་ད་དེ་ཅག་དེ་ང་ད་དེ་ཅབ་དེ་གཉིས་སླེབས་ཚར་ར་ཉེ། ཨོ་ཁེ། ད་དེ་ལྷུང་ད་ད་ག་འདྲ་ལྷུང་ཨ་མ། ཉོ་པར་ཤ། ལྷུང་ཉོ་པར་ཤ་བའི། ཇ་ནད་ལ་ནོ་ཐིར་ད་འོ་ནས། སེ་ཀེན་ཌ་ཇ་ནད་རེད་ད། ཕར་སི་ཊི་ཇ་ནད་ཕེ་ཀ་ཤི་མིར། ཇ་མུ་ཀ་ཤི་མིར། ཨོ་ཁེ་སི་རི་ན་གར། ཨ་བི་སེ་ཀེན་ཌ་ཨི་དར་ཧེ་ཨ་བི་དེ་ཁོ། རླུང་པོ་རེད་དེ་སྐྱིད་པོ་རེད་དེ། གའུ་རི་བེ་ཊ། ཨོ་ཁེ། Next time viewers ཚོ་ཤོག་དེ་ལ་ས་ཆ་སྐྱིད་པོ་བཏང་ང་དེ་ལ། ཨོ་དེ་ལ་དེ་འདྲའི་སྐྱིད་པོ་འདུག་ད་ས་ཆ་འོ་ནས་ཁོ་ར་ཨེཌ་ཝེན་ཅར་ལ་ནོ་ཐིར་ད་ས་ཆ་འོ་ནས། ཐ་མ་ཅིག་ལི་ར། ཏ་ཡི་ར་ནི་བིའུ་ག་ད་ཆོད་རེད། རེད་ད་དེ་ག་ཡི། བར་བར་ཨ་ནི་ག་མན་དོ་ད་ཕེ་རེད་ད། ཨོ་ག་ཡི་ཟེར་ད་དེ། དེ་གི་ས་ཆ་འབྱོར་བ། ལམ་ཁ་དེ་དེ་ཟེར་དེ་ལི་གི་ད་ཨོཕ་རོཌ་ལམ་ཁ་ལི་གི་ད། ཚང་མ། ཨོ་ཁེ། ཨོཕ་རོཌ་ལམ་ཁ་ལི། ཨོཕ་རོཌ་ལམ་ཁ། ཨོཕ་རོཌ་ལི་རེད། ཨོ་ཚང་མ་ཨོ་དེ་འདྲ་ལི་རེད། ཨོ་ཁེ། དེ། ཨ་ནི་འདུག་ཆུ་སྟོན་འོ་ར་འོ་དོ་རེད། དེ་ 360. Okay. དེ་དེ་དེ་དེ། ཨོ་དེ་ད་སིན་དེ་ད་ད། སིན་དེ་དེ། དེ་ག་འདྲའི་སྐྱིད་མདོག་གོ་དེ་རེད་དེ་ཚང་མ། नीचे गया तो मर गया। हाँ, वही तो है। དེ་ནས་མ་གཅིག་ཟ་ན་ད་རོ་ཨ་ནི། लाश नहीं मिलेगा। ཨོ། ཉལ་ས་མ་རེད་ད་ཝེ། ཨོ་ཁེ། དེ་རེད་ཤག་དེ་ད་ད། སུ་སིན་དེ་རེད་དེ་ལ། སིན་འདི་འདྲ་རེད་བྱས་ད་སྨྱོན་པ་རེད་སིན། ཨོ་ཁེ། ལགས་སོ། ཨ་ནི་ད་ད་རིང་ངེད་ཀྱི་སྙིང་སྡུག་དེ་ངེད་ཀྱི་ད་རེས་ད་ག་ར་ཙམ་ཞིག་གི་དེ་ས་ཆ་དེ་འོ་ཚོ་དེ་ཁྱིམ་ཞུ་ལས་དུས་ས་ཆ། ཨོ་ཁེ། ས་ཆ་དེ་རེད་དེ། དེ་མཐོང་གི་འདུག་ཨ། དེ་ས་ཆ་ག་འདྲའི་འདུག་དེ་ས་ཆ་དེ། ཧི་མ་ཅལ་དང་གཅིག་པ་རེད། པ་རི་ལ་ཀ་ཨོ་ཁེ། नीचे नीचे देख। ངེད་ཀྱི་ཝལ་གཅིག་སྟོན་དགོས་རེད་བ་རང་ཚོ། ས་ཆ་ཝལ།